ཨ་ལ་དེ་ནས་དེའི་རྗེས་ལ་ག་རེ་ག་རེ་ཚོགས་ཡོད་རེད་རྒན་ལགས། ཨོ། ཚོགས་མཆོད་ཉི་མ་10་དེ་བྱས་ཚོགས་མཆོད་ལ་གནམ་གང་བར་དུ་ཡོད་རེད། དེ་ནས་མ་ཚེས་པ་14་རེད་སོང་ང་། ད་གནམ་གང་20་ཅིག་28་དགུ་ཅིག་ལ་མར་འགྲོ་གི་རེད། མར་འགྲོ་མི་ཉི་མ་10་ཚོགས། གནམ་གང་གཉིས་ཀ་དེ་ཚོགས་མཆོད་གསེར་ཕང་རེད། གསེར་ཕང་ད་ག་བ་མ་ད་གསེར་ཕང་ཁ་མེད་འདི་མེད་ཡོད་རེད། ད་དེའི་གསེར་ཕང་དེ་རིང་ནས་ས་རྩེ་དང་གཙུག་ལག་ཁང་ནས་མར་འགྲོ་ནས་ནི་རྩེ་ཕོ་བྲང་པའི་སྐོར་ར་བརྒྱབ་བྱས་ནས། དེ་གསེར་ཕང་ཁྲི་གཉིས་ཀྱི་ཅིག་ཡོད་རེད། མང་པོ་ཅིག་ཨ་ནི་ང་ཚོའི་འགྲོ་རེས་རེད། གྲྭ་ཚང་རེ་རེ་མི་10་15་འགྲོ་དགོས་རེད། ད་དེ་གོང་ཡག་འདྲ་པོ་ད་ཅིག་བྱས་གང་ག་གཞུང་གི་ཡོད་རེད། ཨ་ལ་གཞུང་གི། ཨོ། ཅིག་འདྲ་མི་འདྲ་དེ་འདྲ་ཡོད་རེད། འཇོན་འཇོན་ཕ་སི་ཡ་འདྲ་པོ་ཟེར་འདྲ་མི་འདྲ་ཆས་འདྲ་མི་འདྲ་གོན་བྱས་ནས་སྐོར་ར་བརྒྱབ་བྱས་ནས་ཚོགས་མཆོད་གསེར་ཕང་། འོ་དེ་བྱས་ད་ཚེས་པ་1་ཉིན་ག་དེ་གནམ་གང་ཚར་སོང་། ཚེས་པ་1་ཉིན་ག་དེ་ད་དགའ་ལྡན་པ་ལ་མཇལ་ཁ་ཡོད་རེད། རྒྱལ་བ་རིན་པོ་ཆེ་གི། ཨ་ལས་ལགས་སོ། དགའ་ལྡན་ཡར་ལོག་འགྲོ་དགོས་རེད་བ། རེད། ཨ་ནི་སེ་འབྲས་གཉིས་དེ་མི་སྒེར་དེ་དུས་གཡག་གི་དེ་འདྲ་མཇལ་ཁ་ཡོད་རེད། རྒྱལ་བ་རིན་པོ་ཆེ་མཇལ་ཁ་ལོ་རེ་རེ་མཇལ་ཁ་རེ་རེ་དེ། ལགས་སོ། འོ་དགའ་ལྡན་གྱི་མཇལ་ཁ་དེ་འོ་དེ་ཁ་ཐུག་དེ། ཚེས་པ་1་ཡིན་པ་ཡོད་ཅིག་ན། དགའ་ལྡན་གང་ག་རྩེ་ལ་འགྲོ་གི་རེད། རྒྱལ་བ་རིན་པོ་ཆེ་རྩེ་ལ་བཞུགས་པ་རེད། འོ་དེ་དགའ་ལྡན་པ་ལ་དང་པོ་ལས་སྣེ་དེ་གས་དང་བྱས་དེ་ནས། གྲྭ་པ་ཆ་ཚང་ད་སོ་སོ་སླེབས་ཐུབ་ན་ད་མ་ཐུབ་ན་ད་རྩེ་ཕོ་བྲང་ནང་ནས་གནང་གི་རེད་མཇལ་ཁ། འོ་དེ་ཡོད་རེད། དེ་ནས་ཡར་ལོག་ཡོང་གི་རེད། གྲྭ་པ་གང་ག་ཨ་ལས་ལགས་སོ། ཡར་ལོག་པ་ཡང་རེད་མ་ད་ལམ་ཁ་མི་ནས་ཕོགས་ཡོད་རེད། ཕོགས་ཨ་ལས་ལགས་སོ། འབྲུ་ཕོགས། ཨ་ལས་ཨ། ཡར་ལས་འབྲུ་ཕོགས་ཟེར་བྱས་འབྲུ་ཕོགས་ཀྱིས། ད་གྲྭ་པ་དཀའ་ངལ་ཞེ་པོ་རེད་ད། ལགས་སོ། ད་འདི་ལ་དངོས་གནས་དྲང་གནས་གྲྭ་པ་ཚོ་མོ་ཊ་ཡོད་རེད། ལམ་ཁ་ཡོད་རེད། ག་གེ་དེ་འདྲས་ཀྱི་ཆུ་ཐག་རྒྱག་ག་འགྲོ་གི་མ་རེད། གང་ག་དེ་ནས་དངོས་གནས་དྲང་གནས་གྲྭ་ཚང་གི་གནང་གི་ཡོད་ར། རེད། ཞལ་ལག་ད་མི་གེ་ཕོགས་རྒྱབ་ནས་ཕོགས་དེ་འཁྱེར་བྱས། ཆུ་ཁོལ་ད་ག་གྲྭ་པ་སོ་སོས་སྒལ་པར་འཁྱེར་བྱས་འགྲོ་གི་རེད། ཨ་ལས་དེ་གྲོ་དེ་ཚོ་འཁྱེར་ནས། ཨོ། ནས་དེ་གྲོ་ཧང་། ད་དེ་ཅི་ཆུ་ཁོལ་བཏགས་ནས་ཕལ་ཆེར་ཉི་མ་10་15་འགོར་གི་རེད། རྔོ་བཏགས་རྒྱབ་ཅིག་བྱས་ནས་ཆུ་ཁོལ་བཏགས་འདི་སྒལ་པར་ཀུན་ཡང་མར་འགྲོ་གི་རེད་དགོན་པ་ལ། ཡ། མི་འདུག་ཅིག་དག་ལ་བཏགས་དེ་འདྲ་བྱས་ན་ཐག་རིང་པོ་རེད། མི་གཅིག་གིས་དག་ལ་བཏང་ཡ་ཡོད་མ་རེད། རེད་རེད། འོ་དེ། དེ་འདྲ་བྱས་མཉམ་པོ་བྱས་མི་ལྔ་དྲུག་དེ་འདྲ་མཉམ་པོ་ཆུ་ཁོལ་བཏགས་ག་འགྲོ་གྲོང་གསེབ་ལ་འགྲོ་གི་རེད། ཡང་ཐག་རིང་པོ་རེད། དགའ་ལྡན་ནས། ལགས་སོ། གང་ག་གོམ་པ་རྒྱབ་འགྲོ་གི་རེད། ཨ་ནི་ཡར་ལོག་འོང་དུས་ལ་རྒྱག་དགོས་རེད་བ། དགའ་ལྡན་ལ་ཡང་བཏང་ནས། དེ་འདྲའི་དཀའ་ལས་ཡོད་རེད་ད། འོ་ཡ། ཟ་ནས་པགས་དེ་གཅིག་པོ་རེད། གྲྭ་པ་གྲྭ་རྐྱང་དངོས་གནས་དྲང་གནས་རེད་ད། དཔེ་མ་སྲིད་ཀྱི་འོ་ད། པགས་གཅིག་པོ་རེད་མ་གཏོགས་གྲྭ་པ་གྲྭ་རྐྱང་ལ་ཡོད་མ་རེད་ག་གེ། ཚལ་འགྲོ་དེ་འདྲ་ཡོད་མ་རེད། ཇ་ནི་སོ་སོའི་ས་ནས་ཇ་ཡོད་རེད། ཇ་ཇ་ཐང་མ་གཏོགས་མང་ཡོད་མ་རེད། མང་ཉོ། ཚལ་འགྲོ་དེ་འདྲ་གས་ཡོད་ཀྱི་མ་རེད། ཚལ། པགས་རོགས་པ། ཡོད་མ་རེད་ག་གེ། ཚལ་ཅི་ད་སེམས་ནང་རེད་མོད། པགས་ཡག་པོ་ཅིག་ཟ་རྒྱུ་བྱུང་ན་འདི་རེད། འོ་ཡ། དེ་ནང་ནས་པགས་འགའ་ཤས་རྩམ་པ་སྲན་མ་མཉམ་པོ་སྤྲད་བྱས་ཟ་གི་རེད། ག་རེ་ཡིན་ཟེར་ན། མདངས་ཤེད་ཆེ་ཡ་ཡོད་རེད་ཟེར་བ་རེད། ཨ་ལས་སྲན་མ་ལུས་བྱས་ནས། སྲན་མ་ཏོག་ཙམ་སྤྲད་བྱས། ཨ་ལས། དཀར་འདྲེས་ཟེར་རེད། དཀར་འདྲེས། དཀར་འདྲེས། འོ་ཡ། འོ་དེ་གི་པགས་དེ་ཟ་བྱས། དུས་ཤ་ཚོགས་ཆོས་འདྲེན་བྱས་སློབ་པ་ལམ་གཉིས་རྒྱབ་དེ་ཡོད་རེད་ད། དངོས་གནས་དྲང་གནས་བོད་ལ་དགེ་བཤེས་ཞྭ་སྒབ་དེ་ཚོ་ད་དཀོན་མཆོག་གསུམ་པོ་ཅན་ཧང་སང་ཡ་རེད། འོ་ཡ། བོད་ལ་ད་ལྟ་དགེ་བཤེས་ཞྭ་རྩ་དེ་རྒན་ས་ཆ་དེ་མིང་ག་རེ་ཟེར། ས་ཆ་དེ་མིང་གཅིག་ལབ་འདུག་ག་འདི་ལ། བོད་དགེ་བཤེས་ཞྭ་རྩ་ས་ཆ་དེ། དགེ་བཤེས་ཞྭ་རྩ་དེ་སྨོན་ལམ་རེད་བ། འདི་རེད་བ། སྨོན་ལམ་ལ་དགེ་བཤེས་ལྷ་རམས་པ་སྨོན་ལམ་རེད། དགེ་བཤེས། འོ་ད་དེ་མིན་པ་དེ་ཚོགས་རམས་པ་དེ་ཚོགས་མཆོད་ལ་རེད། ཚོགས་མཆོད་ལ། འོ་ཡ། འོ་ཡ་ད་ལྷ་རམས་དེ། དགེ་བཤེས་27་བརྒྱད་ནས་མར་འགྲོ་དགོས་རེད། ཨ་ལས་ལོ། ལྷ་ས་ལ། དགའ་ལྡན་དགེ་བཤེས་ཚོ། ཨ་ལས། མར་ཕེབས་མར་འགྲོ་དུས། ང་ཚོ་དགའ་ལྡན་རུང་ཁང་ནང་ནས་མེ་འཁྱེར་བྱས་འགྲོ་དགོས་རེད། ཨ་ཡ། དེ་ཁོ་རང་ག་རེ་ཡིན་ན་ལུགས་སྲོལ་མི་གའི་མང་ཇ་གི་མེ་ཁ་གསོ་ཡག་ཨ་ལས། གདན་ས་གསུམ་གྱི་མང་ཇ་ཡོད་ར་རུང་ཁང་ཆེན་མོ། དེའི་ནང་ལ་མེ་འཁྱེར་བྱས། མེ་ད་བསང་ཕོར་འདྲ་པོ་ཆེན་པོ་གཅིག་ནང་ལ། ད་ལམ་ཁ་ལ་འཁྱེར་འགྲོ་གི་རེད། དགའ་ལྡན་དེ་ལྷ་རམས་པ་དེ་ཚོ་མར་འགྲོ་དུས། ཨ་ལས་མེ་འཁྱེར། ས་ལྷ་ས་ལ་ཉི་མ་གཉིས་འགྲོ་གི་རེད། དེའི་རིང་ལ་མེ་མ་ཤི་བ་བྱས་མར་འཁྱེར། སང་ཉིན་རུང་ཁང་ནང་ལ་སྐྱེལ་ག་འགྲོ་གི་རེད། རུང་ཁང་ཆེན་མོའི་ནང་ལ། ཨོ་ཡ། མི་གའི་སྨོན་ལམ་ཚོགས་སའི་རུང་ཁང་ནང་ལ། དེ་མེ་ཁ་གསོ་ཡ་དེ་དགའ་ལྡན་གྱི་མེ་རེད། ཨ་མཁྱེན། འོ་དེ་འདྲས་བྱེད་དགོས་ཀྱི་འདུག་ ཨོ་ཡ། ཨ་རེད་ལོ། ནས་རེད། འོ་དེ་ལྷ་རམས་པ་གི་ལས་ཀ་རེད་ཤག་དེ་ལྷ་རམས་པའི་གི་གུ་ང་ལྷ་རམས་པ་གཅིག་ང་ཚོ་ཁམས་ཚན་ནང་ལ་དགེ་རྒན་གཅིག་ཡོད་དེ་གི་ཞབས་ཕྱི་འགྲོ་རེད་ད། དེ་སྤུ་གུ་ཆུང་ཆུང་རེད། འདི་ནས་ཁྱེད་གཉིས་དགོས་ར། ད་ང་ཞོར་ལ་མཉམ་པོ་ཁྲིད་རེད། ཨ་ལས། མར་ཁྲིད་འགྲོ་དུས། ང་ཚོ་ལམ་ཁ་ལ་འོ་དེ་མེ་དེ་ཁྱེར་བྱས་འགྲོ་དགོས་ཀྱི་འདུག་ད་དེ་ག་རེ་ཟེར་དུས་ད་དེ་མི་རྒན་ཚོགས་ཆེན་རུང་ཁང་ནང་ལ་མེ་ཁ་གསོ་ཡ་རེད་ཟ་མ་སློང་གི། གསོལ་ཇ་འོ་གདན་ས་གསུང་གི་རེད་ད། འོ་ཡ། འདི་ཕར་རུང་ཁང་ཆེན་མོ་ལ་སྐྱེལ་ག་འགྲོ་དགོས་ཀྱི་འདུག་སང་ཉིན་དེ་རིང་སླེབས་རེད་བ། སང་ཉིན་དེ་ཕར་སྐྱེལ་ག་འགྲོ། འོ་ཡ། དེ་མ་ཤེས་པ་བྱས་པ་ནས་རུང་ཁང་ཆེན་མོའི་ནང་ནས་ད་ག་རང་དེ་བྱས་ཏེ་ཡོད་རེད། ད་དཔེ་རྙོག་དྲ་ཡོད་རེད་ཡ། དེ་ནས་དགེ་བཤེས་ལྷ་རམས་པ་མ་གི་བཞག་ཙང་ནས་ཚེས་པ་4ལ་གྲལ་འཛིན་རེད། ཨ་ལས་ལོ། ང་ཚོ་དགའ་ལྡན་པ་མཚམས་མཚམས་ཚེས་པ་1ཞོགས་པ་མར་འགྲོ་གི་རེད་ད། ལོ་གསར་བཏང་ལོང་ཡོད་མ་རེད། ལོ་གསར་བཏང་ཡ་མི་འདུག་རེད། ཨོ་མི་སྐྱ་མར་འགྲོ་ནས་ཚེས་པ་4ལ་གྲལ་འཛིན་བྱེད་དགོས་རེད། ལམ་ཁ་ལ་ཉི་མ་གཉིས་འགོར་གི་རེད་བ། ཅིའི་བྱེད་དུས་ཤུགས་ཟིན་གི་ཡོད་མ་རེད། ཚེས་པ་1ལ་འགྲོ་གི་རེད། ཚེས་པ་1ལ་མར་ཕྱིན། གཉིས་གསུམ་ལ་ལྷ་སར་སླེབས་རེད། བཞི་ཉིན་ཀ་གྲལ་འཛིན་བྱེད། ད་གྲལ་འཛིན་ལ་ནི་གྲལ་སྐོར་ར་པ་ད་གཙུག་ལག་ཁང་ལ་རེད། ད་འབྲས་སྤུངས་ང་ནི་འཆམ་རའི་ནང་ལ་དེ་ནི་འདི་དབུ་མཛད་ད་འདི་ཚོའི་གང་ག་འབྲས་སྤུངས་ང་དབང་ཆ་རེད། ང་ཚོ་ཇུས་གཏོགས་ཅི་ཡང་ཡོད་མ་རེད། ད་སྐམ་ཚོགས་ཚོགས་དུས་ཁྲི་རིན་པོ་ཆེ་གདན་འདྲེན་ཞུ་ག་འགྲོ་དུས་དགའ་ལྡན་གྱི་ཞལ་ངོ་དང་དེ་ཚོ་གང་ག་ལས་སྣེ་དེ་གའི་གང་ག་འགྲོ་དགོས་ཀྱི་འདུག་ཁྲི་རིན་པོ་ཆེ་ཕར་གདན་འདྲེན་ཞུས་ཚུར་གདན་འདྲེན་ཞུས་ཟེར་ས་གཞན་རྒྱུན་གྱི་གང་ག་འབྲས་སྤུངས་རེད། འབྲས་སྤུངས་ཚོགས་ཆེན་ཞལ་ངོ་བྱས། ཨ་ནི་རྒྱལ་ཡོངས་ཡོད་རེད། རྒྱལ་ཡོངས། དེ་ནས་རྒན་ད་ང་ཚོ་སྨོན་ལམ་ཚོགས་ཀ་འགྲོ་གི་རེད་བ། སྨོན་ལམ་ཚོགས་ཀ་འགྲོ་དུས་དགོང་དག་ག་པར་ཉལ་བ་རེད། ད་མི་ཚོ་ཉལ་ས་དགོས་རེད་བ། དེ་ཁམས་ཚན་སོ་སོ་སོ་ཁང་པ་ཡོད་རེད། ཨ་ནི་རེད་པས། ཡོད་རེད་ཡོད་རེད། ལྷ་སའི་ནང་ལ། ག་ས་ག་ལ་ཡོད་རེད། ལྷ་ས་རུ་བཞི་ལ་ཁོ་རང་ཚོ་ད་ཐག་ཉེ་ས་ཉེ་ས་མ་གཏོགས་གཙུག་ལག་ཁང་ཐག་ཉེ་ས་མེད་ན། སྨོན་ལམ་ཞོགས་པ་སྔ་པོ་ཞེ་པོ་ཚོགས་ཀྱི་རེད། ཆུ་ཚོད་3པ་ལྟ་བ་ཚོགས་ཀྱི་རེད། ཞོགས་ཚོགས། ཁང་པ་གྲ་སྒྲིག་ཡོད། ཨོ། དེ་ཞོགས་ཚོགས་འགྲོ་གི་རེད། ཞོགས་ཚོགས་ལ་འགྱེད་ཡོད་མ་རེད། ཨ་ནི་དགུང་ཚིགས་ད་འགྱེད་ཡོད་ན་མེད་ན་དེ་འདྲ་ཡོད་རེད། ད་གྲྭ་པ་གྲྭ་རྐྱང་ཡོད་ན་མེད་ན་ད་སྨོན་ལམ་ལ་རེད། འགྱེད་སྦྱིན་བདག་མང་པོ་ཡོད་རེད། དེ་དཔེ་བཞག་བྱས་ན་བོད་ལ་ཡིན་ན་ད་སྲང་གང་སྲང་དོ་ཞོ་ལྔ་ཞོ་ཆུང་ཟེར་རེད་བ། ཨ་ནི་ཞོ་ལྔ། སྐར་མ་ལྔ་ཟེར་དེ་འདྲས་འགྱེད་དང་ཉེ་ཡོད། ད་དེ་མ་གང་ག་ཚུར་སྡོམ་འདོད་དུས་ཨུ་ཙི་རེག་རེད། དངུལ་སྲང་10ཙམ་དེ་འདྲས་བྱས། ད་དེ་བསགས་བྱས་དགོང་དག་དེ་ནི་མཇུག་མ་ཡར་ལོག་ག་ལྷ་མོ་ལ་ཡར་དགོན་པ་སླེབས་སོང་ན་ཇ་དང་སི་པན་འདྲ་པོ་དང་། དུ་བ་ཉོག་ཅིག་བརྒྱབ་བྱས་ཡར་ཁྱེར་ཡོང་འདྲ་པོ་བཟོ། གྲྭ་པ་གྲྭ་རྐྱང་ད་ཡོད་ན་མེད་ན་དེ་རེད། དེ་འདྲས་རེད། ལགས་སོ། ཨ་ནི་རྒན་དགེ་བཤེས་ཆོས་འཕེལ་ལགས། ཨ་ནི་ད་ད་ལྟ་འདིའི་སྐོར་ལ་བོད་ཀྱི་སྐོར་ལ་ཡིན་ན་རྒན་གྱིས་དཔེ་མ་སྲིད་སྒྲ་དག་ཚིག་གསུམ་གྱི་ཐོག་ནས་རྒན་ག་རེ་དྲན་པ་དེ་ནི་ཆ་ཚང་ཅིག་གསལ་པོ་ཞེ་པོ་ཅིག་ཞུས་སོང་། ཨ་ནི་དམིགས་བསལ་དགེ་བཤེས་ལགས་ལ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན་འདུག། ལགས་སོ། ལགས་སོ། ཐུགས་རྗེ་ཆེ།